འོང་ཐུགས་རྗེ་ཆེ། ད་དེ་འདི་འདི་གཟིགས་ཤོག་ཨ། ཆུ་ཚོད་རེ་འདི་ནི་མགྱོགས་པོ་ཞེ་པོ་འགྲོ་གི། 3 དང་ཕྱེད་ཀ་ཟིན་ཚར་སོང་། འོ་ཡ། ད་འདི་བར་དུ་དོན་སྙིང་ང་ཚོ་བཤད་པ་རེད་ད། ད་འདི་ནས་མར་ང་རང་ཚོའི་རྒྱུད་ལ་ཡོད་དེ་འཇོག་གི་ཁ་ཆག་སྣ་རལ་དང་ངན་དགུ་སྡུག་ཅུ་ཡོངས་རྫོགས་ལ་གཞི་མ། བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡག་ཞིག་རེད་བ། ད་ང་ཚོ་ཐོག་མ་མེད་པ་ནས་ཡང་གོམས་དེ་འཇོག་གི་ཅིག་ད་རང་ཡག་པོ་ཞེ་པོ་ཅིག་བརྩིས་དུས་རང་ཡག་པོ་བྱུང་རོགས་བྱེད་ན་བསམ་ས། དེ་འདྲས་ཀྱི་ཐོག་ནས་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བྱས། ཨ་ནི་ཅིག་ག་རེ་ཡིན་ནའི་ལས་ཅིག་སོ་སོ་ལ་ཡག་པོ་དགོས་མཁན། དོ་སོ་སོའི་ཆེད་དུ་དོགས་ཟོན་བྱེད་དགོས་མཁན་སོགས་དེ་འདྲས་ཅིག་གི་ཐོག་ནས་ད་འབུ་སུ་དོག་པོ་ཞེ་པོ་ཅིག་ཡོད་དེ་འཇོག་གི་བསམ་ཚུལ་ཅིག་ཡོད་རེད་བ། འོ་ད་དེ་ངེས་པར་དུ་དོར་དགོས་རེད་ཟེར་གྱི་ཡོད་རེད་ད། དེ་མ་དོར་བ་ཡིན་ན། སངས་རྒྱས་གོ་འཕང་ཆེན་པོ་ཞེ་པོ་དེ་འདྲ་དེ་ཕར་ཞོག་སྟེ། ཚེ་འདི་མི་ཚེ་སྐྱེལ་བའི་རྒྱུན་རིང་གི་ནང་ལས་བག་ཡངས་པོ་ཅིག་དང་བློ་བདེ་པོ་ཅིག་དང་སྐྱིད་པོ་རྒྱག་པ་བྱས་ནས་སྡོད་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་བ་རེད་གསུངས་པ་རེད་ད། སངས་རྒྱས་གོ་འཕང་ཆེན་པོ་དེ་འདྲ་དེ་ཡིན་དེ་ཡིན། ད་ང་ཚོ་སྒྲུབ་མ་ཐུབ་པ་ཆགས་པ་རེད་པ། ཆུང་ཆུང་ཅིག་འཁོར་བ་ལ་ཡང་ང་ཚོ་མི་ཚེ་སྐྱེལ་བྱས་མི་གཅིག་དེ་ཤི་བྱས་མཉམ་དུ་འགྲོ་བའི་ཁ་ཐུག་དེ་ལ་ལས་མ་ཕྱིན་པ་ལུང་པ་གང་ཐོག་ཅིག་སྡོད་ཡག་ཅིག་ཆགས་ཀྱི་རེད་ཡོད་གསུངས་པ་རེད། ད་འདི་ག་འདྲ་རེད་ཟེར་ན་འདི་ནས་མར་ད། འདི་ནས་མར་བདག་གཅེས་འཛིན་དོར་དགོས་པ་དེ་རེད། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ། འཛམ་བུ་གླིང་འདིའི་སྒང་ལ་ཡང་ཆེ་ས་ནས་དམག་རྒྱབ་སྡོད་ཡག་སོང་རེད། གྲི་མེ་མདའ་ཆེ། ཤོག་ཤོག་དྲིལ་ཆེ་བྱས་མི་མང་པོ་གསོད་རེས་རྒྱབ་བྱས་སྡོད་ཡག་གི་དེ་འདྲས་ཀྱི་ཅིག་ཐབས་སྡུག་ཞེ་པོ་འདྲས་ཅིག་ཡོང་གི་ཡོད་རེད་པ། ཆུང་ས་ནས་ཅིག་མི་གཉིས་ཀྱི་བར་མཚམས་ལ་གི་ཅིག་ཁ་རྩོད་ཤོར་སྡོད་ཡག་སོང་རེད་ད། རྣམ་འགྱུར་སྡུག་ཅག་བསྟན་རེས་རྒྱག་ཡག་སོང་རེད་ད། ཡང་ན་གཅིག་གིས་གཅིག་ལ་ཅིག་བསམ་ནག་རྒྱག་སྡོད་ཡག་གཅིག་གིས་གཅིག་ལ་ཞབས་ཞོར་སྤྲོད་སྡོད་ཡག་གཅིག་གིས་གཅིག་ལ་སྨད་ར་བཏང་སྡོད་ཡག་སོགས་དེ་འདྲས་ཀྱི་ཅིག་ད། ད་ལྟ་གནས་ཚུལ་ཡག་པོ་མ་ཡིན་པ། ཕར་ཕྱོགས་ཡིན་ནའི་ལས་སེམས་མ་སྐྱིད་ཡག་སོ་སོ་ཡིན་ནའི་ལས་སེམས་མ་སྐྱིད་ཡག་མི་གཞན་དག་གི་ཅིག་རོགས་པ་དང་དེ་འདྲས་ཀྱི་ན་ཚ་འདྲས་ཀྱི་ཤེས་པ་ཡིན་ནའི་ལས་ཅིག་ངོ་ཚ་ཡག་རེ་ཅིག་དང་ཨ་ཙི་འདི་འདྲས་མ་བྱེད་ཆོག་ག་བསམ་བསམ་གི་དེ་འདྲས་ཀྱི་བསམ་ཚུལ་ཐབས་སྡུག་ཅིག་སྒང་ལ་འགྲོ་ཡག་གི་གང་ལྟར་གནས་ཚུལ་ཐམས་ཅད་ལོ་གང་ག་ག་ནས་བྱུང་བསྡད་ཡོད་རེད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་འདི་ནས་བྱུང་བསྡད་ཡོད་རེད་ཅེས་ནས། འོ་ད་དེར་ད། ད་མདོར་བསྡུས་ནས་བཤད་སོང་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རྟས་ཅིག་དང་གཅིག་པ་རེད། ང་ཚོའི་ཁྱིམ་ཚང་ནང་ལ་རྟས་སླེབས་སོང་ཟེར་ལབ་དུས་ད་ན་རྒྱུ་ཚ་རྒྱུ་ཁ་ཆག་སྣ་རལ་ཁྲག་ཁུ་སྡུག་པ་གང་ག་འཁྱེར་མཁན་དེ་ལ་རྟས་ཟེར་ནས་འོ་ད་འདུག་སེ་ལབ་ཀྱི་ཡོད་རེད་པ། དེ་སོང་ད་ང་རང་ཚོའི་རྒྱུད་ལ་ཡང་ཡི་གེ་བསམ་བློ་ནང་ཡི་གེ་རང་གཅེས་པར་འཛིན་པའི་གཅེས་འཛིན་བྱས་བྱས་མཁྲེགས་པོ་ཞེ་པོ་ཅིག་དང་དམ་པོ་ཞེ་པོ་ཅིག་ང་ཚོ་ནང་ཡི་གེ་འདུག་ག་ཁ་སང་ང་ཚོས་བཤད་ཡིན་པ། ཕུང་པོ་ལ་དམིགས་ངའོ་ཞེས་ཞེས་ནས་བསམ་བློ་བཏང་ཡོང་དུས་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་བདག་བློ་ཡུལ་དུ་འཆར་བ་རེད། བདག་ཡོད་པའི་ཡོད་ཚད་ཟེར་ནའི་འདྲ། བདག་རྫོགས་པའི་རྫོགས་ཚད་ཟེར་ནའི་འདྲ། བདག་གཅིག་ཚད་མས་དམིགས་པའི་དམིགས་ཚད་ཟེར་ནའི་འདྲ། བདག་ཚད་མས་གྲུབ་པའི་གྲུབ་ཚད་དེ་དེ་འདྲ་ཅིག་མ་གཏོགས་མི་འདུག་ག་གཞན་ཞིག་བློ་ཡུལ་དུ་འཆར་བ་ལ་བརྟེན་ནས་བདག་བློ་ཡུལ་དུ་འཕར་ན་དེ་ཙམ་ཅིག་མ་གཏོགས་གལ་ཡོད་མ་རེད། ད་སོབ་སོབ་ཅིག་རེད། རེད་དེ་ང་ཚོའི་བསམ་བློ་ནང་ལ་ཡང་བདག་ཟེར་ལབ་དུས་ད་ཅིག་མཁྲེགས་པོ་ཞིག་ད་འགྱུར་བ་མེད་མཁན་ཅིག་ཤིའུ་ཅིག་ཅིག་ཆགས་ཡིན། གཞན་ཟེར་ལབ་དུས་ད་ཨ་ནི་ཅིག་སི་ལི་མི་ལི་རི་ཅིག་ཅིག་གི་ཡ་བྱེད་རིན་ཟེར་མཁན་མེད་དུ་འགྱོ། སྣང་ཟེར་མཁན་བྱེད་རིན་མེད་འགྱོ་སོགས་ཅིག་ཆགས་ཡོང་ཞིག་འདུག་ག་དེ་ཐབས་སྡུག་ཞེ་པོ་ཅིག་རེད་གསུངས། ད་འདི་གོ་ས་བྱེད་དགོས་རེད་ཟེར་གྱི་ཡོད་རེད་ད། ད་འདི་ང་ཚོ་ད་གིན་གོང་ལ་ཡང་ད་སྐད་ཆ་མང་པོ་ཞེ་པོ་ཞུས་ཡོད་རེད་བ། ད་ནང་བཞིན་ང་ཚོ་ད་ཉིན་དེ་བློ་སྦྱོང་དོན་བདུན་མ་ཁྲིད་བསྡད་པའི་ཁ་ཐུག་ལས། རང་གཅེས་འཛིན་གྱི་ཉེས་པ་སྒོ་དུ་མ་ནས་བསམ་པ་བྱས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཉེས་དམིགས་འདི་ཡོད་རེད། ཉེས་དམིགས་འདི་ཡོད་རེད། སྐྱོན་འདི་ཡོད་རེད། སྐྱོན་འདི་ཡོད་རེད་བྱས་ནས་ད་ཉིན་མང་པོ་ཞེ་པོ་ཤེས་སོང་བ། འོ་འདི་གང་ག་མ་བསམ་བཏང་བྱས་ད་འཇིག་རྟེན་འདིའི་སྒང་ལ་ཡང་། འཇིག་རྟེན་འདི་ན་འཚེ་བ་གང་ཡོད་པ་བྱས་ཕར་ཚུར་གནོད་འཚེ་སྐྱེལ་རེས་རྒྱག་དཔེར་ན་ད་ཉིན་ང་ཚོ་བཤད་སོང་ང་། དཔེར་ན་ང་རང་ཚོའི་གཡག་ལ་ཡང་གནོད་འཚེ་སྐྱེལ་བྱས་གཡག་གི་སྲོག་བཅད་བསྡད་ཡོད་རེད། གཡག་བསད་བསྡད་ཡོད་རེད་ད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་སོ་སོ་ཕ་གིར་ཅིག་རྒྱུ་དཔལ་འབྱོར་དང་དེ་འདྲས་ལ་ཡ་ཅིག་དགའ་པོ་རུ་ཅིག་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་བྱས་སོ་སོ་ལ་ཅིག་ཐོབ་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་གྱི་སྟེང་ནས་ཨ་ནི་མི་གཞན་དག་གི་ཅིག་རྒྱུ་དཔལ་འབྱོར་ཅིག་འཕྲོག་སྡོད་ཡག་སོང་ནས་དང་རྐུ་སྡོད་ཡག་སོང་ནས་དེ་འདྲས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། ཨ་ནི་སོ་སོ་འཁྲིག་པའི་འདོད་ཆགས་ལ་ཆགས་བྱས་མི་གཞན་དག་ལ་བཙན་གཡེམ་བྱེད་ཀྱི་སྡོད་ཡག་སོང་རེད། འོ་ད་དེ་ཚོ་གང་ག་ག་རེ་ཆགས་བསྡད་ཀྱི་སོང་ལབ་དུས་ད་སོ་སོ་སྐྱིད་པོ་ཡོང་འདོད། སོ་སོ་དེ་བྱེད་འདོད་ལ་སོ་སོ་དེ་འདོད་པ་དེ་སྐྱེས་བྱས་ཨ་ནི་མི་གཞན་དག་ཅིག་ལ་ཡ་བརྡབ་གསིག་དང་མི་གཞན་དག་ཅིག་ལ་མ་སྐྱིད་པ་ཞིག་བཟོ་གི་འདུག་ག་ད་དུང་རྡོག་རྡོག་ང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་ཕྱོགས་ལ་མ་སྐྱིད་པ་ཟེར་མཁན་དེ་ཆགས་སོང་ང་། ཁ་ཐུག་དེ་ད་ཕ་གི་ལ་མ་སྐྱིད་པ་དྲན་ཡོད་མེད་ཁ་ཐུག་ལ་ང་ལ་མ་སྐྱིད་པ་ཟེར་དུས་གལ་མི་འདུག་སྟེ། ཁོ་ཡག་པོ་བྱས་ནས་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ཨ་ནི་ཁོ་ལ་མ་སྐྱིད་པ་ཞེ་པོ་ཅིག་ཆགས་དུས་ད་ང་ཚོ་ལ་ཡང་མ་སྐྱིད་པ་ཆགས་འགྲོ་འདྲ་ཡོང་གི་འདུག་ག་དཔེར་ན། ད་ལོ་ཆར་པ་ཞེ་པོ་ཅིག་མ་བཏང་བ་བྱས་བྱས་དཔེ་ཆ་བཞག་ན་ཆར་པ་ཞེ་པོ་ཅིག་མ་བཏང་བྱས་བྱང་དང་དེ་འདྲས་ཀྱི་ཅིག་གྲོག་པོ་སྔོན་དུ་བ་ཕང་ཞེ་པོ་དེ་འདྲས་ཀྱི་ཅིག་གཙང་ཁ་ས་གས་མ་བྱུང་བ་ཅིག་ན། ཨ་ནི་ཟོག་དེ་ཁ་ཐག་པོ་ཞེ་པོ་ཅིག་མ་བྱུང་བ་བྱས་བེའུ་དེ་ཚོ་ཡང་ཞེ་པོ་སྐྱེ་མ་ཐུབ་བྱས་འོ་མ་ཡག་པོ་ཞེ་པོ་མ་བྱུང་བ་ཡིན་ན། ཨ་ནི་ཁ་ཐུག་དེ་ད་ཅིག་ང་ཚོ་གྲོང་ཁྱེར་ནང་ལ་སྡོད་མཁན་རེད། ང་ཚོ་ཞིང་པ་རེད། གྲོག་པོ་ཡག་པོ་མ་བྱུང་ནས་ང་ཚོ་གའི་འབྲེལ་བ་མེད་དུ་ཡོག་སུ་འདུག་སྟེ། རྒྱང་ཐག་རིང་པོ་བསམ་བློ་བཏང་བྱས་ཅིག་བྱེད་མཁན་ཡིན་ན་ཨ་ནི་ང་ཚོ་ལ་འབྲེལ་བ་ཅིག་འདུག་ག་གྲོག་པོ་ཡག་པོ་ཞེ་པོ་མ་བྱུང་ན་མ་དེ་གོང་འཕར་འགྲོ་ཡག་སོང་རེད། དོ་ང་ཚོ་ཞོགས་པ་ལ་ང་ཅིག་ཕ་གིར་རྩམ་པ་ཟ་བསྡད་པའི་ཁ་ཐུག་དེ་ནང་ཆུ་རུད་ཅིག་བླུགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ཕྱིན་ནས་ཅིག་གོང་འཕར་བྱས་དཀོན་པོ་རུ་ཅིག་ཆགས་སྡོད་ཡག་སོང་རེད། ད་གྲོག་པོ་དེ་ཅིག་ལོ་ཕྱུགས་ཡག་པོ་རུ་ཅིག་བྱུང་ཅིག་བྱས་ནས་ཨ་ནི་ཡང་ང་ཚོ་ལ་ཅིག་མར་དང་དེ་ཚོ་དཀར་ཆུ་ཚོ་ཏོག་ཙམ་བེར་འགྲོ་མཁན་སོང་རེད། གང་ལྟར་ཕར་ཚུར་འབྲེལ་བ་ཞེ་པོ་འདུག་ག་ཁ་ཐུག་དེ་དེ་འབྲེལ་བ་མེད་དུ་ཡོག་སུ་འདུག་སྟེ་རྒྱང་ཐག་རིང་པོ་ཞིག་ནས་བསམ་བློ་བཏང་འགྲོ་དུས་འབྲེལ་བ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཧ་ལས་པའི་འབྲེལ་བ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ག་བྱས་ཙང་འོ་འདུག་སེ་རེད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡང་འཛམ་བུ་གླིང་ཤར་ཕྱོགས་ལ་གནས་བསྡད་ཀྱི་དེ་སྒང་ནུབ་ཕྱོགས་ལ་ལྟོས་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ལ་གནས་བསྡད་ཀྱི་དེ་སྒང་ཤར་ཕྱོགས་ལ་ལྟོས་བསྡད་ཀྱི་ཡོད་རེད། ད་ལྷོ་བྱང་གཉིས་པོ་དེ་གས་ལྟོས་བསྡད་ཀྱི་ཡོད་རེད། གང་ལྟར་ཕར་ཚུར་ལྟོས་ཚུལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་དེ་རིང་ཁ་སང་ལྷག་པར་དུ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་ མི་ཚེ་སྐྱེལ་སྟངས་ཀྱི་མི་ཡི་ཐོག་ནས་བསམ་བློ་བཏང་པ་ཡིན་ན། འཛམ་བུ་གླིང་ཕྱོགས་གང་རུང་བ་གཅིག་གི་རྒྱབ་སྐྱོར་དང་ཕྱོགས་གང་རུང་བ་གཅིག་གི་ཕ་གི་གཅིག་གི་ཐོན་སྐྱེད་གོང་འཕེལ་དང་དཔལ་འབྱོར་གྱི་འགྲོ་སྟངས་དེ་མ་བྱུང་བ་ཡིན་ན། འཛམ་བུ་གླིང་གཞན་དག་གང་ག་ཡར་རྒྱས་ཡོང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། དཔེ་དཀའ་ལས་ཁག་པོ་ཆགས་ཚར། གང་ལྟར་ང་ཚོ་འཛམ་བུ་གླིང་འདིའི་དཔལ་འབྱོར་གྱི་འཕེལ་རྒྱས་འདི་གཅིག་གཅིག་ལ་ལྟོས་བསྡད་ཀྱི་འདུག་དཔེར་ན་ང་ཚོ་ལུང་པ་ལ་ཡང་དཔེ་དེ་ཅིག་ཆ་མཚོན་ན། ང་ཚོ་ལུང་པ་ལ་ཡང་འཕྲུལ་འཁོར་རིགས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། འབྲས་དེ་ཨ་ནི་གཅིག་གི་ཐེ་ལན་ཊི་དེ་འདུག་བ། དེ་ཁག་ཅིག་ནས་ཚུར་འཐེན་དགོས་རེད་ཟེར་སོང་རེད། ཡང་ང་ཚོ་ལུང་པ་ལ་ཡང་འབྲས་དང་དེ་འདྲ་གི་རྩི་ཤིང་དེ་ཡག་པོ་ཞེ་པོ་ཅིག་ཡོད་དེ། འཕྲུལ་འཁོར་དེ་ཨ་མི་རི་ཀ་ནས་ཚུར་འཐེན་དགོས་རེད་ཟེར་སོང་རེད། ཡང་ང་ཚོ་ལུང་པ་ལ་ཡང་འཕྲུལ་འཁོར་དང་འབྲས་ཀྱི་རིགས་དེ། འབྲས་དང་དེ་འདྲ་གི་རིགས་དེ་ཡག་པོ་ཞེ་པོ་ཅིག་ཡོད་དེ། རས་ཆ་དང་དེ་འདྲ་གི་ཅིག་གོས་ལོག་གི་རིགས་དེ་གང་ཡང་རྒྱ་ནག་ནང་ནས་ཡང་འཐེན་དགོས་ཟེར་ཅིག་གང་ལྟར། འདིར་མེད་དུ་གྱུར་ཏེ་ཕ་གིར་ཡོད་རེད། ཕ་གིར་མེད་དུ་གྱུར་ཏེ་འདིར་ཡོད་རེད། ཡ་གིར་མེད་དུ་གྱུར་ཏེ་མ་གིར་འདུག་ག་ཨ་ནི་གང་གང་མགོ་ནས་མགོ་ལ་བ། དེ་བཞིན་དུ་ཡ་གིར་མ་ཚང་པ་དང་མ་འདང་བའི་ཁག་ཅིག་མ་ནས་ཡར་འཐེན་དགོས། མ་གིར་མ་འདང་བའི་ཁག་ཅིག་འདི་ནས་མར་འགྲོ་དགོས་ཅིག་གང་ལྟར་འཛམ་བུ་གླིང་འདིའི་ལྟོས་ཚབས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་བསམ་བློ་བཏང་དུས་དང་ང་ཚོ་བོད་པ་རེད། མགོ་ནག་རེད། བོད་ལུང་པ་ལ་བསྡད་ཤོག་རེད། ང་ཚོ་ལུང་པ་ལ་ག་རེ་བྱས་ནས་བྱེད། འཛམ་བུ་གླིང་ཤར་ཕྱོགས་ལ་ག་རེ་བྱས་ནས་བྱེད། ནུབ་ཕྱོགས་ལ་ག་རེ་བྱས་ནས་བྱེད། ང་ཚོ་ལ་འབྲེལ་བ་མེད་དུ་འཇོག་སུ་ཞིག་འདུག་འདུག་ག་ད་ཡིན་ན་ཡང་ཡག་པོ་ཞིག་བསམ་བློ་བཏང་ཤོག་ད། འབྲས་ཐོན་ཁུངས་ཆེན་པོ་ཡོད་དུ་འཇོག་དང་གྲོ་ཞིབ་ཐོན་ཁུངས་ཡག་པོ་ཡོད་ཚུལ་ལུང་པ་དེ་འདྲ་ལ་ཡང་ཐན་པ་གཏན་ནས་ཡག་པོ་མ་བྱུང་བ་ཡིན་ན། རང་བཞིན་གྱི་འབྲས་དེ་གོང་འཕར་འགྲོ་ཡག་སོགས་ཆགས། འབྲས་དེ་གོང་འཕར་སོགས་དང་རང་བཞིན་གྱི་ང་ཚོའི་སྦ་ཁུག་དེ་ནས་ཡང་སྣོན་པ་གཏོང་དགོས་ཡག་སོགས་ཆགས་རྗེས་འབྲེལ་བ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་གཅིག་གཅིག་ལ་ལྟོས་མ་དགོས་པའི་སྟེང་ནས་མི་ཚེ་སྐྱེལ་དགོས་ཀྱི་སུ་གང་ཡོད་མ་རེད་ད། དེ་སོང་ད་ང་ཚོའི་ཁ་ཐུག་དེ་ཨ་ནི་ཅིག་ངས་ཡག་པོ་ཅིག་བྱས་ཤེས་ན་ལས་ཁོ་ཕན་ཐོགས་ཡོད་ན་མེད་ན་མི་ཤེས་ཏེ། ངས་སྡུག་ཅག་ཅིག་བྱས་ན་ལས་ཁོ་གནོད་ཀྱི་ཡོད་ན་མེད་ན་མི་ཤེས་ཏེ། ཕས་ཕུགས་ཀྱི་ཡོམ་ལོ་ཅིག་གི་ཐོག་ནས་བསམ་བློ་བཏང་དུས་ད་ཞེ་པོ་ཅིག་གནོད་དེ་ཡག་ཅིག་ག་རེ་ཟེར་ན། ང་ཁོ་ལྟོས་འདུག་ཁོ་ང་ལྟོས་འདུག་དེ་ཁྱད་པར་ཞེ་པོ་ཅིག་འདུག་ཨ་ནི་ད་ག་ནང་བཞིན་ཆར་པ་ཡག་པོ་ཞིག་མ་བཏང་བ་བྱས་རྗེས་ཞིང་ཁ་ཡག་པོ་ཞིག་མ་བྱུང་བ་ཡིན་ན། རྩམ་པ་དེ་དཀོན་འགྲོ་གི་རེད། རྩམ་པ་དེ་དཀོན་རུ་བྱུང་བ་ན་ང་ཚོ་བོད་པ་རྩམ་པ་ཟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གང་འཚམ་ཅིག་ནས་རྩམ་པ་དེ་གོང་འཕར་ཡག་སོགས་ཆགས་བྱས་ག་འདྲས་ཅིག་ནས་རྙོག་དྲ་ཞིག་ཐེབས་ཀྱི་ཡོད་རེད་པ། ད་ཞིང་པ་ལ་ལྟོས་བསྡད་ཀྱི་འདུག་ག་ལྟོས་ཚབས་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་ལྟོས་ཚབས་ཆེན་པོ་རེད། ད་ཡིན་ནའི་ང་ཚོའི་བསམ་བློ་ནང་ལ་ཡང་ང་རང་ང་རང་ཁ་ཚང་དོམ་ཚང་ཡིན། ང་རང་ང་རང་འཚོ་བསྡད་ཡོད། ང་རང་ལ་བཀའ་དྲིན་ཆེ་མཁན་དེ་ང་རང་རང་ཡིན་མ་གཏོགས་ཅིག་གཞན་དག་སུ་གང་མེད་བསམ། སུ་གཅིག་ལ་ཡོད་མེད་བསམ་བསམ་ཅིག་ང་ཚོས་སྐད་ཆ་དེ་རིགས་བཤད་ཀྱི་བསྡད་ཀྱི་རེད་བ། ང་སུ་གཅིག་ལ་ཡོད་མེད་ད། ང་རང་ང་རའི་མི་ཚེ་སྐྱེལ་དུས་བསམ་བསམ། འོ་ད་བསམ་བློ་དེ་རེད་བ། ཁ་ཚང་དོམ་ཚང་ཅིག་རང་སྐྱིད་པོ་རེད། རང་ཤེད་ཚ་པོ་རེད། འོ་དེ་འདྲའི་གི་བསམ་བློ་དེ་ནོར་གི་ཡོད་རེད་ཟེར་གྱི་ཡོད་ད། ད་དེ་དེ་དེ་རྐྱང་རེད་གསུངས་པ་རེད་ད། ང་ཚོའི་ཁྱིམ་ཚང་ནང་ལ་དཔེ་ཅིག་ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་སྡུག་པ་གང་ག་ཁྱེད་གཉིས་ཀྱིས་བལྟས་གི་སོ་འདུག་བ། དེ་དེ་རེད། ང་རང་ཁ་ཚང་དོམ་ཚང་ཡིན་བསམ་བསམ་གཏོང་དུས་བལྟས་བལྟས་རྐྱང་འོ་དེ་ཆགས་བསྡད་ཀྱི་ཡོད་ད། དེ་རིང་ཁ་སང་དཔེ་ཆ་སོང་ན་ཨ་ཕི་རི་ཀ་དང་དུ་བ་ཁ་ཅིག་ལ་ཡ་ཅིག་ན་ཚ་འདྲ་མ་འདྲ་སླེབས་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་རྒྱ་ནག་ནང་དུ་ཨ་ནི་རེད། ད་ག་ནང་བཞིན་ཨ་མི་རི་ཀ་དེ་དེ་འདྲ་རེད། ག་ས་ག་ནས་ཅིག་ཡང་རྒྱལ་ཁབ་གཞན་དང་གཞན་ནས་ཅིག་སྨན་བཅོས་དང་ཅིག་སློབ་གསོ་དང་དེ་འདྲ་གི་ཆ་རྐྱེན་སྐོར་དེ་གི་ལྟོ་ཆས་དང་དེ་འདྲ་སྐོར་དེ་གི་ཁུ་རོགས་པ་བྱེད་དགོས་ཀྱི་འདུག་ག་ད་ཡང་རྒྱལ་ཁབ་གཞན་དང་གཞན་ལ་ཡ་ཅིག་དེ་མ་ཡིན་པའི་གནས་ཚུལ་དཀའ་ངལ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཡང་རྒྱལ་ཁབ་གཞན་དང་གཞན་དང་ས་ཆ་གཞན་དང་གཞན་དང་ཕྱོགས་གཞན་དང་གཞན་ནས་ཡང་ཁུ་རོགས་པ་བྱེད་དགོས་ཡག་སོང་ནས་ཅིག་གོ་བསྡད་ཀྱི་འདུག་ག་གང་ལྟར་ང་ཚོ་སུ་དང་སུ་ཡིན་ན་ལས་དེ་འདྲས་རེད། ཁ་ཚང་དོམ་ཚང་གི་ནས་ཨ་ལས་སྐྱིད་པོ་རྒྱག་པོའི་སྐད་ཆ་དེ་ཕར་བཞག་ནས་གསོན་པོ་སྡོད་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། ལྟོས་ཤེས་སྟངས་ཁོ་རང་ཡོད་མ་རེད། ལྟོས་ཤེས་སྟངས་ཁོ་རང་རེད་དེ། ད་ང་རང་ཚོས་ཅིག་ཁ་ཚང་དོམ་ཚང་དཔེ་རང་སེམས་པ་རེད། སུ་སུ་ཅིག་ཁ་ཚང་དོམ་ཚང་ཅིག་ཡན་སྐྱིད་པ་རེད་ཅིག་ད་ཅིག་ཧྲང་ཧྲང་རེད་ཅིག་དེ་འདྲས་ཀྱི་བསམ་ཚུལ་ཅིག་ང་ཚོའི་ནང་ལ་ཡོད་ཅིག་ཨ་ནི་ང་ཚོ་ནམ་རྒྱུན་ཁ་ལས་བལྟས་བལྟས་དུང་གི་བསྡད་ཀྱི་ཡོད་རེད་པ། ང་ཡོད་མེད་ད་ཟེར་ཅིག་དངོས་གནས་བྱས་ན་ད་ངོ་ཚ་ཡ་རང་སྐད་ཆ་དེ་ཡོད་མེད་ས་གི་སྐད་ཆ་དོན་ཤེས་ན་མེད་དུ་ཉོག་སུ་ཞིག་རེད། ཁ་ནས་མར་རྒྱུན་ནས་བསམ་བློ་ག་འདྲས་བཏང་ནས་ལས་སྐད་ཆ་དེ་དོན་ཤེས་ན་རྒྱུན་ནས་མེད་དུ་ཉོག་སུ་ཞིག་རེད་དེ། ང་ཚོའི་བསམ་བློ་ནང་ལ་བསམ་བཏང་བཏང་གི་ཡོད་ལ་ཁ་ནས་སྐབས་རེ་སྐབས་དེ་འདྲས་དུང་གི་འདུག་ང་རང་འདི་གི་ཚེ་ཞིག་ཡོང་དགོས་པ་དེ་ང་རའི་དཀའ་ལས་རྒྱབ་རྒྱུ་ཡིན་ཞེས་བྱས་ནས། འོ་ད་བསམ་བློ་སྡུག་ཅག་དེ་རེད། ད་འཛམ་བུ་གླིང་ཕུ་དཀྲུག་མདའ་དཀྲུག་སོང་ཡིན་བསམ་བློ་དེ་རེད་ད། ཆེ་ས་ནས་བཤད་སོང་ན་འཛམ་བུ་གླིང་ཞི་བདེ་མ་ཡོང་པ་བྱས་བྱས་རྦད་དེ་ཕུ་དཀྲུག་མདའ་དཀྲུག་བྱས་ནས་དཀྲུག་སྡོད་ཡིན་བསམ་བློ་འོ་དེ་རེད། སུ་གང་མི་གཅིག་ལ་མཛུབ་གུ་བཙུགས་བྱས་ཁོས་དཀྲུག་སོང་ཟེར་ལབ་ཡ་ཡོད་མ་རེད། འཛམ་བུ་གླིང་ཞི་བདེ་མེད་པ་བཟོ་མཁན་དེ་འོ་དེ་རེད། སུ་གང་ལ་བསྟུན་མི་དགོས། སུ་གང་ལ་བརྩི་མི་དགོས་ཡ། རང་སེམས་པ་རང་སྐྱིད་པ་རེད། བསམ་བློ་གཅིག་ཁ་ཚང་ཞིག་བཏང་སྡོད་ཡ་ཆོག་རེད་པ། དེ་ཉེན་ཁ་ཆེ་པོ་རེད། ཧ་ལས་པའི་ཉེན་ཁ་ཆེ་པོ་རེད། མ་འོངས་པ་ན་ཕལ་ཆེར་འཛམ་བུ་གླིང་མེད་པ་བཟོ་ནས་དེ་བཟོ་གི་རེད། བསམ་བློ་དེ་དཔེ་མི་སྲིད་ཀྱི་ཐབས་སྡུག་རེད། སོ་སོ་སྒེར་ལ་ལྟོས་ནས་ལས་ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་སོང་ནས་དཔེ་མི་སྲིད་ཀྱི་ཉེན་ཁ་ཆེ་པོ་རེད། ད་འདིའི་སྤྱོད་འཇུག་མཁན་པོས་དེ་དགག་པ་ཞེ་པོ་རྒྱག་གི་ཡོད་ད། ཁོ་ལ་དཔེ་རྒྱུན་ནས་ར་སྤྲོད་ཞེ་པོ་བཏང་། ཁོ་ལ་ཁ་གཏད་ཞེ་པོ་བཏང་། ཁོ་ལ་དཔེ་རྡུང་རྡེག་ཞེ་པོ་བཏང་གི་ཡོད་རེད། བསམ་བློ་དེ་ལ་ཡ་དེ་སྡུག་ཅག་རེད་ད་ཟེར་ནས། ད་འདི་འདྲེ་རེད་གསུང་གི་འདུག་ག་འདྲེ་ཆེན། འདྲེའི་ནང་ནས་ཀྱང་འདྲེ་ཆུང་ཆུང་དེ་འདྲ་མིན་པ་བྱས། ཧ་ལས་པའི་འདྲེ་ཆེན་པོ་ཞིག་རེད་ཟེར་གྱི་ཡོད་ད། ད་ག་ནང་བཞིན་གྱི་འཇིགས་པ་འདྲ་མ་འདྲ། འཇིགས་པ་ཆེན་པོ་བརྒྱད་ལ་སོགས་པ་དེ་འདྲ་དང་འཇིགས་པ་ཆེན་པོ་16་ལ་སོགས་པ་དེ་འདྲ། ད་ང་ཚོ་གྲངས་ཀ་རྒྱག་མ་དགོས་བྱས་ཤིང་འགྲིག་གི་ཡོད་རེད། དེ་འདྲས་ཀྱི་འདྲ་མ་འདྲ་མང་པོ་ཡོད་རེད། དེ་ཀུན་ག་ནས་བྱུང་བ་རེད་ཟེར་ན་བདག་ཏུ་འཛིན་པ་ལ་བརྟེན་ནས་བྱུང་བ་རེད། དེ་སོང་ཙང་འདྲེ་ཆེན་དེ་ཀོ། བདག་ཏུ་འཛིན་པ། བདག་འཛིན། གདོན་འདྲེ། རྒན་རྒོན་ཁོ་ད་ང་མོ་ཟེར་ནས་དེ་ཟེར་བསྡད་ཀྱི་ཡོད་རེད། ང་ཚོ་མི་སོ་སོ་གཅིག་ཁྱིམ་ཚང་ནང་ལ་ཁ་ཚང་དོ་ཚ་བྱས་བསྡད་ཤེས་པའི་ཁ་ཐུག་ལ་ཡང་དོ་ནས་ཚག་ཟིན་སོ་འདིག་ཟིན་སོ་འདི་འདྲ་རེ་བྱས་ན་གདོན་འདྲེ་ལས་དེ་མེད་འགྲོ་སོང་ས་ངས་ཞེད་སྣང་དངངས་སྐྲག་རེ་བྱེད་ག་བྱེད་ཀྱི་འདུག་བ། དངོས་གནས་ཀྱི་གདོན་འདྲེ་ཟེར་ཡང་དེ་སེམས་ནང་ལ་ཡོད་རེད་ད། ང་ཚོ་དཔེ་ཆ་གི་གོ་བ་ལེན་སྟངས་གཅིག་ཡོད་རེད། སེ་འབྲས་དགེ་གསུམ་གྱི་དཔེ་ཆ་གི་གོ་བ་ལེན་སྟངས་གཅིག་སེམས་པ་བཟང་པོ་འཁོར་གྱི་འདུག་ན་ལྷ་ཞུགས་བསྡད་ཡོད་རེད། སེམས་པ་སྡུག་ཅག་ཞེ་པོ་ཅིག་རང་གཅེས་འཛིན་མི་ལ་བསམ་ནག་རྒྱག་དེ་འདྲས་སུ་སླེབས་སོང་འདྲེ་ཞུགས་བསྡད་ཡོད་རེད། གདོན་འདྲེ་ཞུགས་བསྡད་ཡོད་རེད། འོ་ད་དུ་སུ་རེད། ད་འདི་འདྲེ་ཆེན་རེད་གསུང་གི་འདུག་ག་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ལ་ཡང་ གདོན་འདྲེ་ཡི་འདྲེ་ཆེན་བྱས་ནས་མར་མཛུབ་བཙུགས་འདུག་ད་ཅིག་མཆོང་རྒྱུ་རེད་ད་ར་གོ་རྒྱུ་རེད་ད་གཞུ་གུ་རྒྱུ་རེད་ཅིག་ལ་མཛུབ་བཙུགས་མི་འདུག་ག་བསམ་བློ་ནང་ལ་ཡོད་དུས་འཇོག་གི་ཅིག་བསམ་བློ་ཞེད་སྣང་ཚ་པོ་བསམ་བློ་དངངས་སྐྲག་ཚ་པོ་ཁ་ཚང་སྟོབས་ཚང་རང་མཚན་པ། ཁོ་རང་ཡན་གྱི་བར་ཅིག་བསམ་བློ་བཏང་དུས་ནི་འོ་དེ་ལ་འདྲེ་ཆེན་རེད་ཁོ་གདོན་འདྲེ་རེད་ཡིན་ཟེར་གི་འདུག་ག་ད་འདྲེ་ཆེན་དེས་བསྐོ་ཟེར་ནས། དེས་བསྐོ་བདག་ལ་ཅི་ཞིག་བྱ། དེས་བསྐོ་ཟེར། འདྲེ་ཆེན་དེ་འདྲས་རེད་འདི་ཟེར། འདྲེ་ཆེན་དེ་འདྲས་རེད། ང་ལ་ག་གེ་ཕན་ཐོགས་ཡོད་མ་ད་ཕར་གཡུག་ཡག་ཅི་ལ་རེད་ཁོ་མ་ཉར་གསུང་གི་ཡོད་ད། འདྲེ་ཆེན་དེས་བསྐོ་བདག་ལ་ཅི་ཞིག་བྱ། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། སྲེག་པ་སྤོང་བར་མི་ནུས་ཞེས། འདི་དངོས་གནས་རེད་བ། ང་ཚོ་ཕྱོགས་གཅིག་ནས་བདེ་སྐྱིད་དགོས་འདོད་ཞེ་པོ་ཅིག་ལངས་བསྡད་ཡོད་རེད། ང་ལ་བདེ་སྐྱིད་དགོས་ཟེར་ནས་ཞེ་པོ་ཅིག་ལབ་ཀྱི་ཡོད་རེད་ད། རེད་དེ་བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་ཤེས་དེ་དཔེ་དེ་ནོར་ནས་ད་ལྟ་བར་དུ་བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་ཤེས་བྱས་ནས་ད་དཔེ་སྐྱེ་བ་འབུམ་ཐེར་མང་པོ་བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་ཤེས་བྱས་ནས་ཡོང་པ་རེད། ད་ལྟ་བར་དུ་གི་སྡུག་བསྔལ་སྤོང་སྟངས་ཀྱི་ཐབས་ཤེས་བྱས་དང་བྱེད་བཞིན་པ་བྱས་བྱས་ནས་ཡོང་པ་རེད་དེ་སྡུག་བསྔལ་རྒྱུ་ནས་སྤང་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་རྒྱུ་ནས་སྤང་ཐུབ་རྒྱུ་ཕར་བཞག་ནས་སྡུག་བསྔལ་མང་རུ་མང་རུ་འགྲོ་ཡག་སོང་རེད། སྔ་མོ་ང་ཚོ་ལོ་ཆུང་ཆུང་སྒང་ལ་མེད་དུ་འགྲོ་གི་སེམས་ཁྲལ། ལོ་ཆུང་ཆུང་སྒང་ལ་མེད་དུ་འགྲོ་གི་ན་ཚ། ལོ་ཆུང་ཆུང་སྒང་ལ་མེད་དུ་འགྲོ་གི་རྙོག་དྲ། དེ་རིང་ཁ་སང་ཐུག་ཡོང་གི་འདུག་ག་ན་ཚ་ཡང་གཅིག་མང་རུ་མང་རུ་འགྲོ་ཉེན་གི་སུ་རེད། སེམས་ཁྲལ་མང་རུ་མང་རུ་འགྲོ་ཉེན་གི་སུ་རེད། རྙོག་དྲ་མང་རུ་མང་རུ་འགྲོ་ཉེན་གི་སུ་རེད། དངོས་གནས་བྱས་ན་ཡར་ཡར་སླེབས་ཡོང་དུས་དུའང་མི་ཚེ་སྐྱེལ་སྟངས་ཀྱི་ཉམས་མྱོང་ཤེས་འདི་ཡོད་རེད། སྤྱི་ཚོགས་ཀྱི་ནང་ལ་ཡང་ལོ་མང་པོ་བསྡད་པ་རེད། ཉུང་ཉུང་འགྲོ་དགོས་ཚུལ་ཞིག་རེད་དེ་ཁོ་ན་ཐོལ་ལ་མང་རུ་མང་རུ་འགྲོ་ཡ་ཅིག་ཆགས་མི་འདུག་ག་འོ་དེ་ཡོང་དགོས་ཡ་དེ་ག་ནས་ཆགས་འདུག་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན། བདག་ཉིད་བློས་གཏོང་མ་ཐུབ་ཙང་ད་རང་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་བསྡད་ཙང་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་བདག་ཉིད་བློས་མ་གཏོང་བ་བྱས་བྱས། འོ་ད་དེ་ཆགས་འགྲོ་གི་རེད། དཔེར་ཆ་མཚོན་པ་ཡིན་ན་ང་ཚོའི་ལག་པའི་ནང་དུ་བ་ཞིག་མེ་ཅིག་ཡོད་པ་ཡིན་ན་ད་མེ་དེ་ལག་པའི་ནང་ལ་ཉར་བྱས་ང་ཚིག་གི་བྱས་ནས་མེ་དེ་ཕར་མ་བཏང་བ་བྱས་ཕར་མ་གཡུག་པ་བྱས་བྱས་མེ་དེ་ཕར་བཏང་དགོས་རེད། ཕར་བཏང་ཟིན་ཕར་མེད་པ་བཟོ་དགོས་ཀྱི་ཡོད་རེད། ཕར་གཡུག་དགོས་རེད། ཕར་བཞག་དགོས་ཀྱི་རེད། མེ་དེ་ཕར་ལག་པ་ནང་ནས་ཕར་མ་གཡུག་པ་བྱས་ང་ཚིག་གི་རེད་ཚིག་གི་བྱས་ལབ་ཀྱི་བསྡད་ན་མུ་མཐུད་ཚིག་གི་རེད་བ། ད་དུང་དེ་ཚིག་ཡང་ན་ད་ལྟ་ཚིག་པ་ཙམ་གྱི་སེམས་གང་ཚ་ཅིག་ནས་པགས་པ་ཚིག་གི་རེད། གང་ཚ་ཅིག་ནས་ཤ་ཚིག་གང་ཚ་ཅིག་ནས་རུས་ཁོག་ལ་སྐྱོན་བཏང་གི་རེད། མུ་མཐུད་དེ་ཉོག་ད་ཡོང་ཡ་ཡོད་མ་རེད། ད་ཁོ་ཚིག་གི་ཐོག་ནས་ལམ་སང་གཡུག་ཡ་རེད་མ་གཏོགས་གཅིག་གིས་མུ་མཐུད་དེ་སྡུག་རུས་རྒྱབ་བྱས་ཉར་ཡག་གི་སྐད་ཆ་མ་རེད། ད་ག་ནང་བཞིན་ང་རང་ཚོ་རྒྱུད་ལ་ཡོད་དུས་ཉོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་བསམ་བློ་ཁ་ཚང་བསམ་སྟངས་ཤིག་འདུག་ག་དེ་རིང་ཁ་སང་ང་ཚོ་སྤུ་གུ་སློབ་གྲྭ་ཁག་ཅིག་ཉེན་ཁ་ལྗིད་པོ་ཞེ་པོ་ཅིག་རེད། བསམ་བློ་ཁྱད་མཚར་ཞེ་པོ་བཏང་དགོས་འདུག་ག་ཡང་གཅིག་སྒང་ལ་ཡང་ཡོད་དུས་ཉོག་ཁ་མིག་ཡང་ད་ཞིག་ཚེ་པཱ་ལགས་ཨ་མ་ལགས་ལ་བརྩི་དགོས་མ་རེད། ཨ་ནི་སོ་སོའི་རྒན་ལ་ཡང་ཡོད་དུས་ཉོག་སྒང་ལ་ཡང་ཡོད་དུས་ཉོག་ཅི་ཅོག་ཨ་ཅག་ལ་བརྩི་དགོས་མ་རེད། སྤུན་ཀྱག་ལ་བརྩི་དགོས་མ་རེད། ང་ཡིན་བསམ་ཚུལ་གཅིག་རང་སེམས་པ་རང་རྐྱ་བ་ཞེ་པོ་ཅིག་བསམ་བློ་དཔེ་ཐབས་སྡུག་ཞེ་པོ་བཏང་དགོས་རེད་པ། སུ་གཅིག་གི་བཀའ་དྲིན་མེད། ང་རང་རང་འཇོན་ཐང་ཡོད་ཡིན་བསམ་བསམ་གི་བསམ་ཚུལ་དེ་གས་ལྐུགས་པ་རེད་བསམ་བསམ་ཚུལ་ཞིག་བཏང་ཡོད། ད་འདི་ཉེན་ཁ་ལྗིད་པོ་རེད་གསུངས་པ་རེད། ད་དེ་མེ་དང་གཅིག་པ་གཅིག་རྐྱང་རེད། དེ་ལུས་པོ་མེ་དྲག་བཏང་གི་རེད། ཚེ་འདི་མེ་དྲག་བཏང་གི་རེད། བདེ་སྐྱིད་མེ་དྲག་བཏང་གི་རེད། ད་ལག་པ་ཚིག་གི་འདུག་ན་མེ་དེ་ཕར་ཞོག་ད་འགྲིག་གི་རེད་བ། ཨ་ནི་སྐྱིད་པོ་མི་འདུག་ན་བདག་བློས་གཏོང་དང་བདག་འཛིན་བློས་གཏོང་དང་ང་སྐྱིད་པོ་མི་འདུག་ཞེས་ཨ་ནི་མ་སྐྱིད་པ་ཡག་གི་རྒྱུ་དེ་ཡིན་ན་དེ་ཉག་ཅེས་བསྡད་ཤེས་པ་ན་ཨ་ནི་ཆོ་ག་རེ་རེད། སྐྱིད་པོ་མི་འདུག་ན་ཨ་ནི་མ་སྐྱིད་པ་ཡོང་ཚེ་རྒྱུ་རྐྱེན་ཡོངས་རྫོགས་ལོ་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན་ཐུག་བསྡད་ཀྱི་ཡོད་རེད། དེ་ཕར་བློས་གཏོང་ཞིག་ད་ཨ་ནི་ད་ག་རེད་བ། ད་རང་གཅེས་འཛིན་ཉུང་རུ་བཏང་དེ་འདྲའི་བྱེད་ཤིག་ད་འགྲིག་གི་ཡོད་རེད་གསུངས་པ་རེད། ད་བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། སྲེག་པ་སྤོང་བར་མི་ནུས་བཞིན་ཞེས། ད་ནི་བདག་གཞན་བརྗེས་པ་ཡིན་ན་ག་རེ་ཟེར་བརྗེ་དགོས་རེད་ཟེར་ན། ད་འདུག་སེ་བྱེད་ཤོག་གསུངས་པ་རེད། ད་ནི་བདག་གཞན་བརྗེ་ཚུལ་དངོས་དེ་རེད། ད་འདི་ཤང་གི་དེ་དེས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་གཏང་བྱ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། ད་ང་ཚོས་བདག་གཞན་བརྗེ་ཡི་ཟེར་ལབ་ཡོང་དུས་དུ། ཁོ་རང་གི་གཟིམ་ཁང་ནང་ལ་ཡང་ང་འདས་ངའི་ཁང་པ་ནང་ལ་ཁོ་རང་བཞུགས་པའི་བཟོ་དེ་འདྲ་མེད་པ་བྱས། བདག་དང་གཞན་བརྗེ་ཟེར་ལབ་དུས་དུ་ནམ་རྒྱུན་བསམ་བློའི་ནང་ལ་ཡང་མཐོང་ཆེ་ཆུང་ཤོར་དུས་ཡང་སེམས་ཀྱི་རིམ་པར་གཅིག་ཡོད་རེད་པ། བདག་ཟེར་ལབ་དུས་དུ་གཅིག་མཐོང་ཆེན་པོ་ཞེ་པོ་ཅིག་དངོས་གནས་བྱས་ན་བདག་ཟེར་ཡ་དེ། ང་ཚོ་བཅོམ་ལྡན་འདས་ཀྱིས་གསུངས་ཡོང་གི་འདུག་བ། བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར། ང་ང་ས་གི་ཅིག་མཁྲེགས་པོ་དམ་པོ་ཕྱིན་ནས་ཡར་སེང་ཡ་དེ་བདུད་བདུད་རྐྱང་རེད་ད་ཟེར་ནས་བདག་ཅེས་བྱ་བ་བདུད་ཀྱི་སེམས་དེ་གསུངས་ཀྱི་འདུག་བ། དེ་དེ་ཉིད་ང་ཚོ་བལྟས་ཡོང་དུས་གཅིག་དབུ་མའི་ལྟ་བ་དང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཉིན་ཞིག་ནས་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡོང་དུས་དུ་ཁོ་སྣང་གནས་མི་མཐུན་པ་རྫུན་པ་སྒྱུ་མ་ལྟ་བུ་ཞིག་རེད་ཤག་མ་གཏོགས་གཅིག་གིས་ཇི་ལྟར་སྣང་བ་ནང་བཞིན་ཞིག་ནས་བདེན་ཡོང་ཉེན་གྱི་ཅིག་དངོས་གནས་དཔེ་ཅིག་བདེན་པ་བདེན་སྡུག་གི་སྐད་ཆ་རྩ་བ་ཉིད་ནས་རེད་མི་འདུག་ག་ད་རེད་དེ་བསམ་བློའི་ནང་ལ་ཡང་བདེན་པ་བདེན་སྡུག་ལྟ་བུར་ཞིག་དང་མཁྲེགས་པོར་ཞེ་པོ་ཅིག་དཔེ་རྩ་ཆེན་པོར་ཞེ་པོ་ཅིག་ཚུར་ཤར་ཡོང་གི་བསྡད་བྱས་བག་ཆགས་ཀྱི་སྟོབས་ཀྱིས་གོམས་པའི་སྟོབས་ཀྱིས་རྒྱུ་མཚན་ཞུ་ཡ་ཡོད་མ་རེད། གོམས་པའི་སྟོབས་ཀྱིས་རང་དང་གོམས་པའི་སྟོབས་ཀྱིས་རང་དེ་མ་གཏོགས་ཅིག་རྒྱུ་མཚན་ཞེ་དྲག་ག་གེ་ཞུ་ཡ་ཡོད་མ་རེད། དེ་སོང་ད་བདག་གི་གནོད་པ་དེ་ཞི་ཡག་གི་ཆེད་དུ། དེ་དེས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། ངའི་སྡུག་བསྔལ་ཞི་ཡག་དེ་དེ་དང་ཆབས་ཅིག་ལ་གཞན་དག་གི་སྡུག་བསྔལ་ཞི་ཡག་བསམ་བཏང་དགོས་ཀྱི་རེད། ནམ་རྒྱུན་ང་ཚོས་ག་རེ་བསམ་བཏང་གི་ཡོད་ཟེར་ལབ་དུས་དུ་རང་གི་སྡུག་བསྔལ་ཞི་ཡག་བསམ་བློ་བཏང་། གཞན་དག་ངས་རྒྱུས་མེད་ཟེར། གཞན་དག་སྡུག་བསྔལ་ཞི་ནས་ཞི་མེད་ནས་མེད་དེ་ང་བྲེལ་བ་ཟེར་གྱི་མི་འདུག་ག་ང་ཚོ་ཚོང་བ་ནི་ལོགས་ཀ་རེད། ཁྱིམ་ཚང་ནི་ཁ་ཁ་རེད། ཕ་མ་སྤུན་ཀྱག་ནི་མེད། ངའི་ཁ་ཁ་མ་རེད། ད་གལ་སྲིད་སོང་ཙང་ངས་བསམ་བཏང་དགོས་ཟེར་གྱི་ཡོད་མ་རེད། ཁོ་རང་ན་ནའི་བདག་རེད། ཁོ་རང་ཚ་ནའི་བདག་རེད། ཁོ་རང་དྲག་ནའི་བདག་དེ་ངའི་བྲེལ་བ་ཟེར་གྱི་མི་འདུག་བསམ་བཏང་དགོས་སེམས་ཁྲལ་རྒྱག་དགོས་གལ་གྱི་མི་འདུག་ད་ཡིན་ན་ཡང་ང་རང་ང་རང་ལ་བསམ་བློ་ཚུལ་མ་བཏང་འགྲིག་གི་མི་འདུག་བསམ། ནམ་རྒྱུན་ང་ཚོས་བསམ་བློ་བཏང་སྟངས་དེ་རེད་བ། ད་ང་རང་གི་སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ཤེས་ལ་བརྩོན་པ་དང་ཆབས་ཅིག་བསམ་བློ་བཏང་པ་དང་ཆབས་ཅིག་ལ་ཡ། གཞན་གྱི་སྡུག་བསྔལ་ཞི་ཡག་གི་ཆེད་དུ་བསམ་བློ་མཉམ་དུ་གཏོང་དང་ཁ་སང་བཤད་སོང་ང་། སྡུག་བསྔལ་ཟེར་ཡག་དེ་རང་གཞན་སུ་ལ་ཡིན་ན་ཡང་མ་དགོས་པའི་ཅ་ལག་ཅིག་རེད། ང་ཚོ་ཕར་བཞག་ནས་ང་ཚོས་མ་དགའ་བ་བྱེད་ཡག་གི་དགྲ་ཁ་གཏད་ལས་མ་དགོས་པ་ཡག་ཅ་ལག་ཅིག་རེད། སུ་གང་ལ་དགོས་མ་རེད་དེ། དེ་སོང་ད་ང་རས་འདིའི་དཀྱིལ་ནས་རྡོག་ཕྲུག་རེ་གཅིག་བརྒྱབ་བྱས་མ་དགོས་པ་གཅིག་པུ་གཅིག་ཡོད་དེ་འདིའི་སྟེང་ནས་རྡོག་ཕྲུག་རེ་གཅིག་བརྒྱབ་བྱས་ང་རང་དགོས་མ་རེད་བསམ་བསམ་དང་ཁོ་རང་དགོས་ནའི་དགོས་མ་དགོས་ནའི་མ་ང་རྒྱུས་མེད་བསམ་བསམ་བཏང་གི་བསྡད་པ་རེད་བ། དེ་ཡོང་གི་ཡོད་མ་རེད་ད། ཨ་ནི་ང་ཚོས་སྡུག་བསྔལ་སེལ་ཡག་གི་བསམ་བློ་བཏང་ཡོང་དུས་འདིའི་ས་མཚམས་དེ་གཅིག་བཟོ་གི་དེ། བདེ་བ་སྒྲུབ་ཡག་གི་བསམ་བློ་བཏང་ཡོང་དུས་འདིའི་ས་མཚམས་དེ་གཅིག་བཟོས་རྗེས། དེ་འདྲའི་གཅིག་ལ་ངས་བདེ་བ་སྒྲུབ་ཡག་གི་བསམ་བློ་བཏང་གི་ཡིན། དེ་འདྲའི་གཅིག་ལ་བཏང་གི་མེད་ཞེས་ནས་མཚམས་དང་ཚོད་རེ་གཅིག་བཟོ་གི་དེ་ཅིག་འོ་དེ་ཡོང་གི་མི་འདུག་ཟེར་གྱི་ཡོད་ད། ད་ཕར་གཏོང་ཤོག་གང་ག་ལ་ཕར་བསམ་བཏང་ཤོག་སྡུག་བསྔལ་སེལ་ཡག་གི་བསམ་བློ་ཡིན་ནའི་ལ་བདག་ལ་བཏང་བ་དང་ཆབས་ཅིག་ལ་གཞན་ལ་གཏོང་ཤོག་རྒྱུ་མཚན་ག་རེ་ཟེར་ན། བདག་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་དེ་ཡང་སྡུག་བསྔལ་མི་འདོད་པ་རེད། བདེ་བ་སྒྲུབ་ཡག་གི་བསམ་བློ་དེ་བདག་ལ་བཏང་བ་ནང་བཞིན་གཞན་དག་ལ་གཏོང་ཤོག་ག་རེ་རེད་ཟེར་ན། བདེ་བ་ཟེར་ཡག་དེ་གང་ག་ལ་དགོས་ཡག་ཅིག་ལ་ཞིག་རེད། ང་ཚོའི་དགྲ་ཁ་ཐུག་ལ་དགོས་ཡག་ཅིག་ལ་ཞིག་རེད། འོ་དེ་རེད་ད། དགྲ་ཁ་ཐུག་ལ་དགོས་ཡག་ཅིག་ལ་ཞིག་རེད། ད་ནི་མི་གཅིག་གིས་པཱ་ལགས་འདྲ་དང་ཨ་མ་ལགས་འདྲ་ཁ་ཅིག་གིས་སྨོན་ལམ་ཡག་པོ་ཞེ་པོ་དེ་འདྲ་རྒྱག་གི་འདུག་ག་དཔེར་ན་སུའི་ཁྱིམ་ཚང་ནང་དུ་ཅིག་ཁ་ཆག་སྣ་རལ་འདྲ་ཐུག་དཀའ་ངལ་ག་ལ་ག་ཚོད་ཞིག་འཕྲད་བྱས། དངོས་གནས་ཅིག་ད་ཅིག་གི་སེམས་ཀྱི་ནང་ལ་ཡང་སེམས་ཁྲལ་ཅིག་ལྗིད་ཏིག་ཏིག་ཞིག་ནས་འགྲོ་ཡག་ཅིག་ག་ལ་ག་ཚོད་ཡར་རྒྱས་རྒྱས་བྱེད་མ་ཐུབ་ཡག་གི་དེ་འདྲས་ཀྱི་ཅིག་དཀའ་ངལ་དེ་འདྲས་འཕྲད་ཡོང་པའི་ཁ་ཐུག་ལ་ད་འདི་ད་རེས་འདི་ཐག་ཆོད་སོང་། ད་འདི་ང་ཕར་བཞག་ནས་ངའི་དགྲ་ལ་མ་སྨིན་པ་ཤོག་ཟེར་བྱས་ནས་ཡག་པོ་ཞིག་རེད་བ། ང་མ་ཡོང་གི་ཤོག་ཤོག་ཁོ་སྨིན་པ་ཤོག་དེ་འདྲས་བསམ་བཏང་གི་འདི་ནི་ཁྱད་མཚར་ཞིག་ཆགས་སོང་ངོ་། འོ་ད་དེ་རེད། ད་འདི་འདྲས་བསམ་གཏོང་ཤོག་གསུངས་པ་རེད། ད་གོ་ས་བྱེད་རྒྱུ་རེད། དེ་ལྟས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་བཏང་བྱ་དང་། གཞན་ལ་བདག་བཞིན་གཟུང་བར་བྱ། ད་ང་སྡུག་བསྔལ་ལས་ཚུར་སྲུང་གི་ཡོད་རེད། སྡུག་བསྔལ་ལས་ཚུར་སྐྱོབ་ཀྱི་ཡོད་རེད། ཨ་ནི་སྲུང་སྐྱོབ་མང་པོ་ཞེ་པོ་བྱས། རང་ཉིད་ལ་སྲུང་སྐྱོབ་ཞེ་པོ་བྱས་ཏེ་དེ་ནང་བཞིན་བྱས་ནས་གཞན་དག་དེ་ག་ལ་ད་སྲུང་སྐྱོབ་བྱེད་ཤོག་གསུངས་པ་རེད། ད་སྲུང་ཤོག་ཅེས། བདག་ནི་གཞན་གྱི་དབང་གྱུར་ཅིང་། ཡིད་ཀྱང་ངེས་པར་ཤེས་བགྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པ། ད་ནི་བདག་གིས་གཞན་མི་སེམས་ཞེས། ད་ངས་ཅིག་བསམ་བློ་རྙིང་པ་ཟེར་ནི་མི་འདུག་བསམ་བློ་སྡུག་ཅག་ཅིག་འདུག་ག་དཔེར་ན་ང་ཚོ་ལ་ཡང་བསམ་བློ་རྙིང་པ་གཅིག་དང་བསམ་བློ་གསར་པ་གཅིག་བྱས་ནས་གཉིས་བཤད་ཆོག་གི་འདུག་ག་ད་ག་ནང་བཞིན་བདག་རྙིང་པ་གཅིག་དང་བདག་གསར་པ་གཅིག་བྱས་ནས་དེ་འདྲའི་གཉིས་བྱས་བཤད་ཆོག་གི་འདུག་ག་ད་ང་ཚོས་བསམ་བློ་རྙིང་པ་ཞིག་ལབ་འགྲོ་དུས་ད་ག་རེ་ཟེར་ལབ་དུས་ད། སྔ་མོ་ང་ཚོ་གཅིག་གིས་བླ་མ་དགེ་བའི་བཤེས་གཉེན་གྱི་སྐུ་མདུན་ལ་བཅར་བྱས་དེ་འདྲའི་གི་གཅིག་གི་སྤྱོད་འཇུག་གི་ཉམས་ལེན་དང་སྤྱོད་འཇུག་གི་བཤད་ཁྲིད་དེ་འདྲའི་དམིགས་བསལ་གྱི་ཐུགས་མྱོང་མེད་པ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་གཅིག་ད་ང་གཅིག་པོ་གལ་ཆེན་པོ་བརྩིས་སྡོད་ཡག་དེ་འདྲའི་གི་བསམ་བློ་སྡུག་ཅག་འདུག་ག་ཡིད་ཁྱོད་ཡིད་སྡུག་ཅག་དངོས་གནས་དཔེ་གཅེས་པར་འཛིན་རྒྱུ་དེ་གོ་ལོག་ནས། གཅེས་པར་འཛིན་རྒྱུ་དེ་གཞན་རེད་དེ། གཅེས་པར་འཛིན་རྒྱུ་དེ་རང་འཛིན་བྱས། ད་ཐོག་མ་མེད་པ་ནས་བྱས་ད་ལྟ་བར་དུ་གཅེས་པར་འཛིན་རྒྱུ་དེ་རང་འཛིན་བྱས་བསྡད་ཤེས་མཁན་གྱི་དེ་འདྲའི་གི་བསམ་བློ་རྙིང་པ་སྡུག་ཅག་གཅིག་འདུག་ག་འོ་དེ་འདྲའི་གི་ཡིད་ཁྱོད། འདྲེ་ཆེན་ཁྱོད། ང་ད་ལྟ་བར་དུ་སྡུག་ལ་སྦྱར་མཁན་གྱི་བསམ་བློ་རྙིང་པ་སྡུག་ཅག་ཁྱོད། ད་ང་ཚོ་ཏོག་ཙམ་ཅིག་གོ་རྟོགས་རུ་ཏོག་ཙམ་སླེབས་པའི་སྐད་ཆ་རེད་ད། སྔ་མོ་ང་ཚོ་སྤྱོད་འཇུག་ཁྲིད་མྱོང་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་ལམ་སྒྲོན་རེད། བློ་སྦྱོང་ལ་དེ་འདྲ་ཁྲིད་མྱོང་མེད་དུས་བསམ་བློ་ཅིག་ག་གེ་གོ་མྱོང་མེད་དུས་སྦུ་སུབ་དོག་པོ་རེ་ཆགས་བྱས་རང་གཅིག་པོ་བསམ་བཏང་བྱས་དོན་གཉེར་ཆགས་བསྡད་ཡོད་རེད་པ། ད་ཡང་ཅིག་ཆུ་ཚོད་རེ་ཅིག་ག་ལ་ག་ཚོད་རེ་ཅིག་སླེབས་བྱས་ཧ་གཉིད་རེ་ཅིག་ལྟོགས་གཉིད་རེ་སད་ནས། ད་ང་ད་ནས་བཟུང་སྟེ་རང་དོན་དག་རྩ་བ་ཉིད་ནས་བྱེད་ཀྱི་མེད། ད་བསམ་བློ་རྙིང་པ་ཅིག་སྔ་མོ་ནང་བཞིན་བྱས་ནས་དོན་དག་བྱེད་མཁན་གྱི་ཡིད་ཁྱོད། བསམ་བློ་ཁྱོད་རང་སྡུག་ཅག་ཁྱོད། འདྲེ་ཆེན་ཁྱོད། ཡིད་ཁྱོད་ངེས་པར་ཤེས་གྱིས་ལ། ངས་ཁྱེད་རང་མི་གཞན་དག་ལ་ཕར་ཕུལ་གྱི་ཡིན། གཞན་དག་ལ་ཕར་སྤྲད་ཀྱི་ཡིན། གཞན་གྱི་ཆེད་དུ་ཕར་བཏང་གི་ཡིན། དེ་ཁྱེད་རང་གིས་ཤེས་པ་བྱེད་ཨ་ཞེས་ལ། འོ་དེར་ཡིད་ཁྱོད་ངེས་པར་ཤེས་གྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པར། ད་ནི་ཁྱོད་ཀྱིས་གཞན་མི་སེམས་བྱེད། ད་ཁྱོད་རང་ལ་ལས་ཀ་གཞན་དག་ཡོད་མ་རེད་ད། སྔ་མོ་ཡིན་ན་ནི་ཡིད་ཁྱོད་ཀྱིས་ངའི་རྒྱུད་ཀྱི་བསམ་བློ་དེ་ད་སོ་སོས་སོ་སོའི་བསམ་བློ་ཡང་བཀོད་པ་གཏོང་གི་ཡོད་པའི་དེ་ཕྱིར་ད། སྔ་མོ་ཡིན་ན་བསམ་བློ་ཁྱེད་རང་གིས་ཁྱེད་རང་གི་དོན་དག་མ་གཏོགས་རྩ་བ་ཉིད་ནས་བྱེད་མྱོང་ཡོད་མ་རེད། འོ་དེ་བྱས་པའི་འབྲས་བུ་ལ་ཡང་སྡུག་སྡུག་སྡུག་པ་མི་ཚེ་སྐྱེལ་དགོས་ཡ་ཆགས་པ་རེད། སོ་སོ་སྡུག་པ། སོ་སོའི་སྤུ་གུ་སྡུག་པ། སྤུ་གུའི་སྤུ་གུ་སྡུག་པ། སྤུ་གུའི་སྤུ་གུ་སྡུག་པ་ཞེས་བྱས་སྡུག་སྡུག་སྡུག་པ་རྒྱུ་རྩ་དང་བཅས་པ་གང་ག་མ་སྡུག་སྡུག་སྡུག་པ་དང་ཁ་ཆག་སྣ་རལ་དང་དཀའ་ངལ་དང་དངངས་སྐྲག་དང་མིག་ཆུ་ལྷུང་ལྷུང་དང་དེ་འདྲའི་རྐྱང་རྐྱང་ཅིག་ནང་ལ་མི་ཚེ་སྐྱེལ་དགོས་ཡ་ཆགས། སྡུག་གི་རྐྱང་རྐྱང་ཅིག་ནང་ལ་མི་ཚེ་སྐྱེལ་དགོས་ཡ་ཆགས་སོང་ང་། ད་དུང་ཡིན་ནའི་ངས་ཡིད་ཁྱོད་ཕར་བཏང་བྱས་ཁོ་ལ་ཡ་ལས་ཀ་ཞེ་དྲག་ཅིག་བསྐུལ་བྱས་ལས་ཀ་གོ་ཅིག་གང་ལྟར་འགྱུར་བ་བཏང་ནས་ཅིག་མ་བྱས་པ་ཡིན་ན་ད་དུང་ཡིན་ནའི་ལྡོག་རྒྱ་ད་ག་རང་རེད་མ་གཏོགས་ཅིག་གི་དེ་མ་འདྲ་ཆེ་ཞིག་བཟང་སྐྱེད་ནུས་པ་མ་འདྲ་ཅིག་ག་གེ་སྟོན་མི་འདུག་ག་དེ་སོང་ད་ཁྱོད་རང་གི་རང་དོན་བྱེད་རྒྱུ་ཡོད་མ་རེད། ཁྱོད་རང་གི་གཞན་དོན་བྱེད་དགོས་རེད། ད་ནི་ཁྱོད་རང་གི་བྱེད་ཡག་ལས་ཀ་གཅིག་རེ་གཅིག་རང་ཡོད་རེད། དེ་ག་རེ་ཟེར་ན། སེམས་ཅན་ཀུན་དོན་མ་གཏོགས་པ་ད་ནི་ཁྱོད་ཀྱིས་གཞན་མི་སེམས། ཁྱོད་རང་ལ་སེམས་ཅན་གྱི་དོན་དག་མ་གཏོགས་གཞན་གྱི་དོན་དག་མ་གཏོགས་དེ་འདྲ་བྱེད་ཡག་མེད་ད། ད་ངས་ཁྱེད་རང་ལ་གཞན་དོན་མ་གཏོགས་བསྐུལ་གྱི་མ་རེད་ད་ཞེས་བྱས། འོ་ད་སུས་སུ་ཕར་བསམ་བློ་བཏང་ནས་སུ། དཔེར་ན་སུས་སུ་སོ་ལབ་ཡག་འདུག་ག་ཁྱེད་རྣམ་པ་འདི་ནས་མར་གསན་ཞུ་མཁན་ཁྱེད་རྣམ་པས་ད་ངས་སྤྱོད་འཇུག་མར་གོ་བ་རེད། ད་ངས་ཧ་གོ་སོང་། ད་ལྟ་བར་དུ་ཅིག་སྡུག་བསྔལ་གྱི་རྩ་བ་ག་འདྲ་ག་འདྲ་ལ་ཐུག་དུས་མིན་ངས་ཧ་རྩ་བ་ཉིད་ནས་གོ་མ་སོང་། ཨ་ནི་དུའང་མོར་ཅིག་རྒྱབ་དུའང་ཞེ་པོ་ཅིག་ཐུགས་དམ་རེ་ཞེ་པོ་ཞུས་པ་རེད་དེ། ཅིག་ཅིག་བྱས་ཤག་མ་མ་བྱས་ཤག་ནས་མི་འཇིགས་སྐོར་ལོ་རྐྱང་རྐྱང་བྱས་ནས་མཛུབ་གུ་མེད་པ་རྐྱང་རྐྱང་ལ་བཙུགས་ཏེ། ལུང་བསྟན་རྫུན་མ་རྐྱང་རྐྱང་། མོ་དོན་ཕག་མགོ་རྐྱང་རྐྱང་ཐོན་གི་དེ། ད་འདི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་ཤག་ཟེར་མཁན་སུ་གང་བྱུང་མ་སོང་ང་། སྔ་མོ་འབྲུག་པ་ཀུན་ལེགས་ཀྱིས་གཏོར་མ་གཡུག་དུས་དུའང་གཏོར་མ་འདི་སྦྱིན་བདག་གི་གཟུགས་པོ་སྒང་ལ་ཚུར་གཡུག་པ་རེད་ཟེར་གཅིག་ཡོད་རེད་པ། གནོད་མཁན་འདི་ནས་གནོད་ཀྱི་ཟེར་བྱས། དེ་མ་གཏོགས་གཞན་དེ་ཚོའི་སྐད་ཆ་ང་ཚོ་ལྷན་སྐྱེས་སུ་ལ་མོ་རྐྱང་རྐྱང་ནས་ག་ཅི་ན་ལས་ཅིག་མི་འཇིགས་སྐོར་ལོ་རྐྱང་རྐྱང་ཟེར་ལབ་བསྡད་པ་མ་གཏོགས་ཡིན་པ་རྡོག་པོ་གཅིག་ལབ་ཡ་ཡོད་མ་རེད། མིན་པ་རྐྱང་རྐྱང་མ་གཏོགས། དེའི་སྤྱོད་འཇུག་མཁན་པོས་ཤར་ནས་གནོད་ཤག་ནུབ་ནས་གནོད་ཤག་ཚིག་གཅིག་ལབ་ཀྱི་མི་འདུག་ག་ཁྱེད་རང་གི་བསམ་བློ་གཏོང་སྟངས་ནོར་བ་རེད་ད་ཟེར་ནས། ནོར་སང་མཛུབ་གུ་ཚུར་བཙུགས་ཡོང་གི་འདུག་ག་ཨ་བཙུགས་བྱས། ཤར་ཕྱོགས་ཀྱི་ལྷ་དེར་གནོད་སོང་། ནུབ་ཕྱོགས་ཀྱི་ཀླུ་དེར་གནོད་སོང་། དེ་འདྲ་ཅིག་མི་འདུག་ག་ད་རེས་ངས་ཧ་གོ་སོང་ཟེར་བླ་མའི་བཀའ་དྲིན་ལ་བརྟེན་བྱས། ད་ངས་བསམ་བློ་ཁྱེད་རང་ལ་ཡ་ངའི་བསམ་བློ་ཁྱེད་རང་ལ་ཡ་ལས་ཀ་གཞན་དོན་མ་གཏོགས་རང་དོན་རྩ་བ་ཉིད་ནས་བསྐུལ་གྱི་མ་རེད། ད་ཡིན་ན་ཁྱེད་རང་རང་དོན་བསྐུལ་སྲིད་ཟེར་ན་ང་མི་མེད། དངོས་གནས་ཅིག་རང་དོན་བསྐུལ་བྱས་ད་ལྟ་བར་དུ་བྱས་པའི་དེ་ཚོ་ལ་ད་ང་སྡུག་ཀྱག་ཀྱག་བྱས་སྡོད་ཡ་ཞིག་མ་གཏོགས་བྱུང་མ་སོང་། ད་ངས་ཁྱེད་རང་ལ་རང་དོན་རྩ་བ་ཉིད་ནས་བསྐུལ་གྱི་མ་རེད་ཟེར་ནས་ད་ཐག་བཅད་ཞལ་གདམས་བཅད་ཀྱི་ཡོད་ད། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། ད་ངས་ངའི་གཟུགས་པོ་ལ་ཡོད་དུ་ཉོ་གི་མིག་རེད། ཨམ་ཅོག་རེད། རྐང་པ་ལག་པ་འདི་གའི་གང་ག་སེམས་ཅན་ཐམས་ཅད་ལ་ཕར་བསྔོ་བ་རེད་པ། སེམས་ཅན་ཐམས་ཅད་ལ་ཕར་བཏང་ཚར་ཟེར། ད་གཞན་ལ་དབང་བསྟེན་རྒྱུ་གི་ཅ་ལག་གཅིག་གིས་སྒྲུབ་དགོས་ཡ་དེ་ག་རེ་ཆགས་འདུག་ཟེར་ན་གཞན་གྱི་དོན་དག་སྒྲུབ་དགོས་ཀྱི་ཡོད་རེད། ངའི་དོན་དག་སྒྲུབ་ན་འགྲིག་གི་མ་རེད། ངའི་མིག་དང་ཁ་དང་རྐང་པ་ལག་པ་དང་ངའི་ཁང་པ་ནང་གི་ཅ་ལག་དང་བཅས་པ་གང་ག་སེམས་ཅན་ཐམས་ཅད་ལ་ཕར་དབང་ཚར་ཆོག་རེད། ངས་སེམས་ཅན་ཐམས་ཅད་ལ་ཕར་བཏང་ཚར། ད་ཕར་སྤྲད་དགོས་མ་རེད། ད་ལག་པས་དངོས་སུ་སྤྲད་དགོས་མ་རེད། སེམས་ཀྱི་ནང་ནས་དོན་དག་བཅད་དགོས་ཏེ། སེམས་ཐག་བཅད་བྱས་ཕར་དབང་དུ་ཡོད་བསམ་བསམ་ཕར་སྤྲད་ཚར་བསམ་བསམ། འོ་ད་དེ་འདྲ་བསམ་བཏང་དགོས་ཀྱི་རེད། ད་མིག་དེ་སེམས་ཅན་ཐམས་ཅད་ཀྱི་བྱས་སོང་ང་། གཞན་སེམས་ཅན་གྱི་མང་ཚོགས་སྤྱི་པར་གྱི་མིག་བཟོ་ཆགས་སོང་ང་། རྐང་པ་ལག་པ་དེ་ཚོ་མང་ཚོགས་སྤྱི་པའི་རྐང་པ་ལག་པ་བཟོ་ཆགས་སོང་ང་། ངས་མང་ཚོགས་སྤྱི་པ་ལ་བཏང་ཚར་རེད་བ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕར་བཏང་ཚར་རེད། ཕར་བཏང་ཚུལ་དུ་ཁོ་ཚོ་དར་བ། ད་ཁོ་ཚོ་དར་དུ་འཇུག་གི་ཅ་ལག་གཅིག་གིས་ངའི་དོན་དག་སྒྲུབ་ཀྱི་བསྡད་པ་ཡིན་ན་མི་ཁྲམ་པ་རེད་ད། སྤྱིར་བཏང་ནམ་རྒྱུན་ང་ཚོ་སྤྱི་ཚོགས་སྒང་ལ་བཤད་སྡོད་དུས་མང་ཚོགས་ཀྱི་རྒྱུ་དཔལ་འབྱོར་གྱི་ཁོ་རའི་ཁེ་ཕན་སྒྲུབ་ཀྱི་བསྡད་ན་དེ་སྡུག་པོ་ཞེ་པོ་རེད་བ། དཔེ་ཐུབ་ཐུབ་རེད་བ། ཁོ་རའི་དཔལ་འབྱོར་གྱི་མི་ཁོ་རའི་ཁེ་ཕན་སྒྲུབ་ན་དེ་ཟེར་ཡ་ཡོད་མ་རེད། མང་ཚོགས་ཀྱི་ཁེ་ཕན་དེ་མང་ཚོགས་ལ་ཕན་འབྲས་ཡོད་པ་ཞིག་སྒྲུབ་དགོས་རེད་མ་གཏོགས་ཅིག་དེ་ཁོ་རང་མི་གཅིག་གི་སྤོག་ནང་བླུག་གི་བསྡད་ན་ཁྱད་མཚར་ཞེ་པོ་ཅིག་རེད་བ་ད། དེ་སོང་ད་ངས་རྐང་པ་ལག་པ་ལ་སོགས་པ་གང་གཞན་སེམས་ཅན་གྱི་ཆེད་དུ་ཕར་བཏང་ཚར། དེ་བཏང་ཚར་སོང་ཙང་ད་འདི་རང་དོན་སྒྲུབ་ཡ་དེ་རིགས་ཀྱི་མ་རེད། ག་རེ་ཟེར་ན་གཞན་གྱི་ཅ་ལག་རེད། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པ་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། ད་ངས་བེད་སྤྱོད་ལོག་པ་བཏང་ནི་འགྲིག་གི་མ་རེད། ངའི་མིག་དེ་ངའི་མིག་དེ་གཞན་ལ་ཕན་ཐོགས་ཡོང་ཡ་ཆེད་དུ་ངས་བེད་སྤྱོད་བཏང་དགོས་ཀྱི་རེད། ག་རེ་ཟེར་ན་འདི་གཞན་གྱི་ཅ་ལག་རེད་ད། གཞན་ལ་བདག་ཏུ་འགྱུར་ཕྱིར་ད། དེ་འདྲ་བསམ་བཏང་ཐུབ་ན་ཡག་པོ་ཞེ་པོ་ཡོད་རེད་ད། དེ་ལ་ལོག་པར་བྱ་མི་རིགས་ཞེས། རྒྱུ་མཚན་དེ་འདྲས་སོང་ཙང་ད་ངས་ཁ་མིག་དང་དུས་གསུམ་དུ་བསགས་པའི་དགེ་རྩ་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཐམས་ཅད་ལ་གང་ག་ཕར་བཏང་ཚར་ཡིན། དེ་སོང་སེམས་ཅན་ཐམས་ཅད་ལ་ཕར་དར་བ་རེད། རྒྱུ་མཚན་དེ་འདྲས་སོང་ཙང་གཙོ་བོ་བྱེད་དགོས་ཡ་དེ་ག་རེ་གཙོ་བོ་བྱེད་དགོས་རེད་ཟེར་ན་སེམས་ཅན་གཙོ་བོ་བྱེད་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་གྱི་འདུག་ན་ད་ལྟ་བར་དུ་ང་རང་གཙོ་བོ་བྱས་བྱས་སེམས་ཅན་ཟེར་དུས་དཔེ་ཨ་མདོའི་རྒྱལ་པོ་ལྷག་པ་རང་ད་རྒྱུས་མེད་བསམ་བསམ་ཞིག་བསམ་བཏང་བ་རེད་པ། ག་རེ་བྱས་ནས་བྱས། ང་ཚོ་གཅིག་གིས་ཆུ་བསྐོལ་ཡ་རེ་བྱུང་སོང་ང་། ཆུ་ཡར་ཕྱིན་ནས་ཕྱིན་ཆུ་མར་ཕྱིན་ནས་ཕྱིན་ང་ནི་གཙང་མ་འཐག་གི་མེད་ཟེར་ནས། འོ་ད་ག་རེ་བྱས་ནས་བྱས་སེམས་ཅན་ཟེར་དུས་ང་རྒྱུས་ཅི་ཡང་མེད་ཟེར་ས། དེ་ཏག་ཏག་བྱེད་བསྡད་མ་རེད། ཏག་ཏག་གཙང་ཉན་བསྡད་མ་རེད་ད། དཔེར་ན་ང་ཚོ་དགོང་མོ་བཤད་ཨ། ཁ་སང་ཁ་ཉིན་ང་ཚོ་བཀའ་མོལ་དེ་བྱུང་སོང་ང་། ང་ཚོས་གཅིག་གི་སངས་རྒྱས་ཀྱི་བསྟན་པ་རྒྱུན་རིང་པོ་གནས་ཡག་དང་། གཅིག་གི་སངས་རྒྱས་ཀྱི་ཆོས་རྒྱུན་རིང་ང་ཚོ་བོད་ཀྱི་ཆོས་ད་བོད་བརྒྱུད་ནང་བསྟན་འདི་བོད་རྒྱུན་རིང་པོ་གནས་ཡག་གི་བསམ་བློ་བཏང་དགོས་རེད། སྤྱིར་བཏང་ནས་འདི་རྒྱུན་རིང་པོ་གནས་གནས་ནས་མ་གནས་གནས་ནས་ང་རྒྱུས་ཅི་ཡང་མི་འདུག་བསམ་བཏང་ད་བོད་ཀྱི་ཆོས་དེ་ནུབ་སོང་ན་ང་རང་ལས་གྱོང་མཉམ་དུ་རག་ཡོང་དགོས་རེད་ད། དཔེར་ན་ང་རང་ཚོ་འདིར་ཕེབས་དུས་ཡོད་གསུང་ཆོས་ཞུ་མཁན་མི་ཐམས་ཅད་ལོ་གང་ག་བོད་ཀྱི་ཆོས་དེ་དཔེ་སྟོང་རྐྱང་ཆགས་སོང་ན་ང་ཚོ་གང་ལ་གྱོང་རག་གི་ཡོད་རེད། དེ་མི་གཅིག་དགོན་པའི་ནང་ལ་བསྡད་ཤོག་སྐུ་ཞབས་དེ་གས་དང་དགོན་པའི་ནང་ལ་བསྡད་ཤོག་ཨ་ནེ་དེ་གས་ལ་གྱོང་རག་པས་མ་གཏོགས་ང་ཚོ་མི་ནག་ལ་འབྲེལ་བ་ཡོད་མ་རེད་ཟེར་དེ་མ་རེད་ད། མི་ནག་ལ་དེ་བས་ཀྱང་འབྲེལ་བ་ཡོད་རེད། དེ་སོང་འབྲེལ་བ་ཞེ་པོ་འདུག་ག་ག་ས་ག་ལ་འབྲེལ་བ་འདུག་ག་དེ་ནང་བཞིན་བྱས་ནས་ད་ང་ཚོས་གཙོ་བོ་བྱེད་དགོས་ཡ་དེ་ག་རེ་ཆགས་འདུག་ཟེར་ན་སེམས་ཅན་ཐམས་ཅད་གཙོ་བོ་བྱེད་དགོས་ཀྱི་ཡོད་རེད། ག་རེ་ཟེར་ན་གྲངས་ཀ་མང་གི་འདུག་ག་རྒྱུན་རིང་གི་འདུག་ག་ཨ་ནི་ང་ཟེར་དུས་མི་གཅིག་ལས་མི་འདུག་ག་ད་ངས་ད་ལྟ་བར་དུ་གཅིག་གོ་ལོག་ཏུ་ཕྱིན་བྱས་ཕྱིན་ཅི་ལོག་ཏུ་བྱས་ནས་ལས་ཀ་ཕྱི་ཐག་ལོག་ནས་བྱས་ནས་གྲངས་ཉུང་བ་དེ་དང་རྒྱུན་ཐུང་བ་དེ་དོན་དག་དེ་གཙོ་བོ་བྱས་ནས་བསྒྲུབས། གྲངས་ཀ་མང་བ་དེ་དང་རྒྱུན་རིང་བ་དེ་རྦད་དེ་སྟེང་ཕྱིན་བཏང་ནས་ག་གེ་ཡ་མ་བྱེད་པ་ཞིག་ཕྱིན་བཞག་ད་ངས་དེ་འདྲ་མེད། ད་སེམས་ཅན་གཙོ་བོ་བྱས་ནས་འཁྱེར་གྱི་ཡིན། སེམས་ཅན་ལབ་དུས་དུ་ཨ་ནི་ཅིག་སྙིང་ཉེ་པོ་རེ་ཕར་ཅིག་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་འགྲོ་གི་ཡིན་ཞེས་ནས་འོ་ད་འདི་རེད་པ། དེ་ཅིག་ཞིབ་མོ་གོམས་འདུག་དུས་དུ་ཁྱད་མཚར་ཤོད་ས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མ་གིའི་སྙེ་ཐང་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་ཁྱི་དེ་འདྲས་ཅིག་ཁྱི་ཕྲུག་དེ་འདྲས་ཨོ་ཡོད་དེ་འདྲས་ཐུག་བསྡད་པའི་ཁ་ཐུག་ལ་སྤང་ཁྱི་དང་ཅིག་འདྲ་མ་འདྲ་དེ་འདྲ་ཅིག་གསུང་གི་མི་འདུག་ག་ཁྱིའི་བུ་བྱས་བྱས་ཅིག་སེམས་ནང་ནས་མར་ཅིག་བརྩེ་དུང་གི་གདངས་ལ་བྱས་བྱས་བུ་དང་བུ་བྱས་བྱས་ཅིག་ཞེ་པོ་ཅིག་གོམས་པའི་རྟགས་དེ་ལ་ཡ། ཁ་ནས་མར་བོས་ཡོང་དུས་ཅིག་མ་འདྲ་འདྲ་ཅིག་བོས་ཡག་གི་སོང་ནས་དེ་འདྲ་ཅིག་ཆགས་ཀྱི་འདུག་ག་ད། ད་ང་ཚོ་ད་ནི་ཅིག་མི་ནས་ཡང་ཁྱི་རེ་བཟོས་དུས་ཙམ་སྤང་ཁྱི་ཅིག་བྱས་མ་ཤེས་ཤེས་ནས་ཨ་ནི་བ་ཕྱུགས་རེ་བཟོས་ཡོང་གི་འདུག་ན་ཤ་ར་ཅིག་བྱས་མ་ཤེས་ཤེས་ནས་དཔེ་གང་སྡུག་སྡུག་ལབ་དགོས་རེད་པ། ཅིག་སེམས་ནང་ནས་ཁེ་ཁེ་མེད་པའི་རྟགས་བསྟན་གྱི་ཡོད་ས། ད་ཆོས་ཀྱི་གྲོགས་དང་བྱང་ཆུབ་སེམས་ཀྱི་དཔེ་དྲི་མེད་པའི་རྟགས་དེ་བ་དེར་ད། ཕ་གིའི་ཅིག་ཤ་ཚ་བརྩེ་དུང་དང་དེ་མིང་འབོད་སྟངས་སྐོར་ལ་ལྟོས་ད་ལ་འགྱུར་ནི་མི་འདུག་ག་མཐོང་ཆུང་དང་ཅིག་སྡུག་པོ་ཞིག་ལབ་ཡག་གི་བསམ་བློ་མ་གཏོགས་ཅིག་ཐག་ཉེ་པོ་ཞིག་དང་ཅིག་བརྩེ་དུང་ཡོད་པའི་རྟགས་དེ་ཅི་ཡོད་མ་རེད་ད། བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་འོ་དེ་འདྲ་རེད་འདུག་ག་ཁྱི་དེ་འདྲའི་ཕར་ཚུར་དུ་དེ་ལས་གཡོལ་གནང་བྱས། ཁྱིའི་བུ་ཞེས་དེ་འདྲ་བྱས་བྱས་པས་གཡོལ་གནང་བྱས་ཅིག་གང་ག་ཡང་མཐོང་བྱས་གང་ལ་ཡང་བཞག་ནས། ང་ཚོ་གཅིག་གིས་སོ་རྒྱག་པ་བསམ་ཚུལ་དུ་མདོག་དྲུག་སོ་རྒྱག་མི་འདུག་བསམ་གདོང་རྒྱག་བལྟས་ཏེ་ཞུས་བྱས་བི་རྒྱག་ལས་བྱས་འགྲོ་བ་ཆགས་དུ་གཡོལ་ཡག་ད་སེམས་ཐག་རེད། བྱས་ཙང་སེམས་ནང་ལ་ཡང་ཅིག་བྱང་ཆུབ་སེམས་ཀྱི་ཕ་གིའི་ཅིག་རྟགས་དེ་དག་ཅིག་བཟོ་ལྟ་ཁོ་རང་མེད་པའི་རྟགས་བསྟན་དགོས་རེད་ད། ཁ་ནས་ཤིའུ་ཤ་ཁ་ཞིག་ཡོད་རེད་དེ་བཟོ་ལྟ་མེད་པའི་རྟགས་བསྟན་གྱི་ཡོད་རེད་ད། དེ་མ་བྱེད་གསུངས་པ་རེད། ད་སེམས་ཅན་གཙོ་བོ་བྱས་ནས་བྱེད་ཀྱི་ཡིན་གསུངས་པ་རེད་ད། དེས་ན་སེམས་ཅན་གཙོ་བྱ་སྟེ། བདག་གི་ལུས་ལ་ཅི་ཐོབ་པ། དེ་དང་དེ་ནི་ཕྲོགས་ནས་ཀྱང་། གཞན་དག་ལ་ནི་ཕན་པར་སྦྱོར་རོ་ཞེས། ད་ངའི་ལུས་ལ་ཡང་ཡག་ག་ཅིག་ག་རེ་འདུག་ནའི་ལས་བློས་ཚུར་འཕྲོག་ཅེས། ད་དེ་བློས་འཕྲོག་པའི་རྒྱུ་ཞིག་ད། ང་ཚོས་བས་ད་ལྟ་འདིའི་གསུང་ཆོས་ཉན་བཞིན་པའི་སྒང་ལ་ཡང་ད་ལྟ་ད་ལ་ཡང་སོ་སོའི་སྟོད་ཐུང་ནས་མར་ཕུད་བྱས་མི་ལ་སྤྲད་ཤོག་སོ་ད་དེ་འདྲ་བྱེད་སྲིད་ཡོད་མ་རེད། དེ་འདྲ་བྱེད་དགོས་མ་རེད། དེ་མ་ཡོང་པའི་ལས་ཀ་རེད་ད། ཚ་གི་ཚ་གི་རེ་མ་བྱེད་དགུ་བྱེད་ས་དུ་བ་དེ་རེད། དེའི་གཞུག་གུ་དེ་མ་ཡོང་དགུ་ཡོང་ཡོང་དགོས་ས་དེ་རེད་པ། དེ་འདྲ་བྱེད་དགོས་མ་རེད། ད་བློས་ཚུར་འཕྲོག་བྱས། བློས་ཚུར་འཕྲོག་བྱས། དཔེར་ན་ང་ཚོ་དགེ་སློང་ལ་ཡང་དེ་འདྲ་ཡོད་པ། དགེ་སློང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཤོད་རེད་ཟེར་ན། སོ་སོའི་ལུས་ལ་གང་འབྱར་གྱི་གོས་ལོག་ཡིན་ནའི་འདྲ། དེ་མ་གཏོགས་གཞན་དག་ཅིག་ཏུའང་ཤམ་ཐབས་ཐོད་པ་འདྲ་གཟན་ཐོད་པ་འདྲ་ཡིན་ན་དེ་མཁན་པོའི་ཡིན་ཨ་བསམ་ན་དེ་འདྲའི་ཅིག་གི་ཐོག་ནས་བཅང་དགོས་རེད་ཟེར་རེད། སེམས་ཀྱི་ནང་ནས་འདི་ངའི་ཡིན་འདི་ངའི་ཡིན་བསམ་བསམ་གྱི་བདག་ཏུ་འཛིན་པའི་འཛིན་པ་འདི་མང་པོ་ཞིག་བདག་སྐྱེ་གི་བསྡད་པ་ཡིན་ན་ཁོ་བདག་ཆེན་པོ་ཞེ་པོ་ཆགས། དམ་པོ་ཞེ་པོ་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད་གསུངས་པ་རེད་པ། དེ་སང་མཁན་པོ་སློབ་དཔོན་ལ་སོགས་པ་དེ་འདྲས་ཀྱི་ཡིན་པའི་ཐོག་ནས་ཚུར་བཅང་དགོས་རེད་ཟེར་ནས་བསམ་བློ་ནང་ནས་ཟེར་གྱི་འདུག་ད་ནི་སེམས་ཀྱིས་ཚུར་འཕྲོག་ཅིག་བྱས་མི་གཞན་དག་ལ་ཕར་བཏང་དགོས་རེད་གསུངས་པ་རེད་ད། དེ་དང་དེ་ནི་འཕྲོག་བྱས་ནས་བྱས། གཞན་དག་ལ་ནི་ཕན་པར་སྦྱོར། འོ་ད་འདི་བི་དོ་རེད། ད་འདི་བི་དོ། གཅེས་འཛིན་གཉིས་འདོར་དགོས་པ་བསྟན་པ་ཟེར་གསུངས་པ་རེད་ད།